ལགས་སོ། ཨ་ནི་ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་སྐད་ཆ་བཤད་ཡ་དེ་གི་ཁ་བྱང་ལ་སྲིད་པའི་ཞང་ཞུང་སྐོར་གྱི་རགས་བཤད་ཟེར་ཡ་དེ་རེད། ཨ་ནི་ཁ་བྱང་འདི་འདྲ་རེད། ཨ་ནི་འདིའི་སྐོར་ལ་ད་ངས་ཞང་ཞུང་གི་སྐོར་ལ་སྐད་ཆ་བཤད་ཡ་དེ་ཚན་པ་ཁ་ཤས་ཤིག་གི་སྒོ་ནས་ཞུས་ན་བསམ་སོང་། སྤྱིར་བཏང་གི་ཞང་ཞུང་སྐོར་ལ་ད་ཞིབ་འཇུག་བྱེད་མཁན་མང་པོ་ཡོད་རེད། ཞང་ཞུང་སྐོར་ལ་སྤྱིར་བཏང་གི་དེང་སང་ཉམས་ཞིབ་བྱེད་མཁན་བོད་ཕྱི་ནང་གཉིས་ཆ་ལ་མང་པོ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ང་ལ་དམིགས་བསལ་གྱིས་ཞང་ཞུང་སྐོར་ལ་ད་ཅིག་གོ་ཐོས་མ་མྱོང་པ། གཏམ་གསར་བ་སྐད་ཆ་གསར་པ་དམིགས་བསལ་གྱིས་གང་ཡོད་མ་རེད། ཡིན་ན་ཡང་ངེད་ཀྱིས་ད་ལྟ་འབུམ་རམས་པ་སློབ་སྦྱོང་བྱེད་བཞིན་པ་གི་དེ་ཏུན་ཧོང་ཡིག་རྙིང་ཁྲོད་ཀྱི་ཨ་ནི་བོན་གྱི་ཡིག་ཆ་དེ་འདྲ་རེད། དེའི་ནང་ལ་ཨ་ནི་ཞང་ཞུང་སྐོར་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡང་དེའི་སྐོར་ལ་ཏུན་ཧོང་ཡིག་རྙིང་ནང་གི་ཞང་ཞུང་སྐོར་ལ་ཡང་དམིགས་བསལ་གྱི་སྐད་ཆ་བཤད་བཞག་པ་དང་། དམིགས་བསལ་གྱི་དེའི་སྐོར་ལ་ཡང་རྩལ་བཏོན་ནས་བཤད་བཞག་མང་པོ་ཅིག་མི་འདུག་ཨ་ནི་ངས་ཏུན་ཧོང་ཡིག་རྙིང་ཁྲོད་ནས་ཞང་ཞུང་གི་སྐོར་གཞིར་བཟུང་བྱས་ནས་ཨ་ནི་སྐད་ཆ་བཤད་ན་བསམ་སོང་། ཨ་ནི་ད་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ཞང་ཞུང་གི་སྐོར་གྱི་ཡིག་ཆ་དེ་ཏུན་ཧོང་ཡིག་རྙིང་གལ་ཆེན་པོ་གཅིག་རེད། ཏུན་ཧོང་ཡིག་རྙིང་ནང་ལ་ཞང་ཞུང་སྐོར་མང་པོ་ཅིག་སླེབས་ཀྱི་ཡོད་རེད། དེ་གཅིག་ཨ་ནི་ད་ཏུན་ཧོང་ཡིག་རྙིང་དེ་ད་ལྟ་ཞང་ཞུང་སྐོར་ཐོན་ས་དེ་མང་ཆེ་བ་དེ་ལོ་རྒྱུས་རྒྱལ་རབས་སྐོར་དེ་འདྲ་རེད། དེ་ཡང་ཡིག་ཆ་དེ་ཤོག་དྲིལ་དེ་ད་ལྟ་ཧྥ་རན་སིའི་རྒྱལ་གཉེར་དཔེ་མཛོད་ཁང་ལ་ཉར་བསྡད་པའི་གི་ཡིག་ཆ་དེ་གི་དེ་རེད། དེའི་ནང་ལ་ཞང་ཞུང་སྐོར་མང་པོ་ཅིག་ཐོན་གྱི་ཡོད་རེད། དེ་རྩ་བའི་ཡིག་ཆ་གཅིག་དེ་རེད། གཉིས་དེ་ཞང་ཞུང་སྐོར་གྱི་ཡིག་ཆ་དེ་ད་ལྟ་གངས་ཏི་སེའི་དཀར་ཆག་ཚངས་ཡིད་འཕྲོག་ཟེར་གཅིག་ཡོད་རེད། དེ་ཀ་ར་གྲུབ་དབང་བསྟན་འཛིན་རིན་ཆེན་གྱིས་མཛད་རེད། ཁོང་ཡིན་ན་ད་ག་རེ་ཟེར་དགོས་རེད། དུས་རབས་16་17་གྱི་བླ་མ་གཅིག་རེད། བོན་གྱི་བླ་མ་གཅིག་རེད། དེ་གཅིག་རེད། གཉིས་ད་ལྟ་ཞང་ཞུང་ད་དམིགས་བསལ་གྱི་གཙོ་བོ་གཅིག་དེ་གཉིས་རེད། ཞང་ཞུང་ད་ལྟ་ཏུན་ཧོང་ཡིག་རྙིང་དང་གངས་ཏི་སེའི་དཀར་ཆག་ཚངས་ཡིད་འཕྲོག་དེ་ཚོ་ཞང་ཞུང་སྐོར་གྱི་ད་རྩལ་འདོན་བྱས་ནས་ཞང་ཞུང་སྐོར་ལ་བཤད་བཞག་རྒྱུ་ཨ་ནི་ཡིག་ཆ་གལ་ཆེན་པོ་གཅིག་དེ་དཀར་ཆག་ཚངས་ཡིད་འཕྲོག་རེད། ཨ་ནི་ཏུན་ཧོང་ཡིག་རྙིང་ནང་ཐོན་དགོས་རེད། ད་དཔྱད་གཞིའི་ཡིག་ཆ་གལ་ཆེན་པོ་དེ་དེ་འདྲ་རེད། དེ་ནི་མ་ཡིན་པའི་ད་བོན་གྱི་ཡིག་ཆ་མང་པོ་ནང་ཐོན་དགོས་རེད། དཔེར་ན་རྒྱལ་རབས་བོན་གྱི་འབྱུང་གནས་བསྒྲགས་པ་རིན་ཆེན་གླིང་བསྒྲགས་ཟེར་ར་དང་། སྲིད་པ་རྒྱུད་ཀྱི་ཁ་བྱང་ཟེར་ར་དང་། བསྟན་པའི་རྣམ་བཤད་དར་རྒྱས་གསལ་བའི་སྒྲོན་མེ་ཟེར་ར་དང་། ད་དེ་ཚོ་བོན་པོ་གི་རྒྱལ་རབས་ལོ་རྒྱུས་སྐོར་གྱི་ཡིག་ཆ་གལ་ཆེ་ཤོས་དེ་འདྲ་ཅིག་རེད། དེ་ཚོ་ནང་ལ་མང་པོ་ཐོན་གྱི་ཡོད་རེད། གཅིག་རེད། ད་ཞང་ཞུང་སྐོར་ལ་ཉམས་ཞིབ་གི་མང་པོ་བྱས་ཡོད་རེད། ཉམས་ཞིབ་བྱེད་མཁན་ཡང་མང་པོ་བྱུང་ཡོད་རེད། ཕྱི་རྒྱལ་གྱི་མཁས་པ་ནང་ན་མང་པོ་བྱུང་ཡོད་རེད། ང་ཚོ་བོད་ཀྱི་མཁས་པ་ནང་ན་མང་པོ་བྱུང་ཡོད་རེད། ད་བོད་ཀྱི་མཁས་པ་ནང་ནས་དམིགས་བསལ་གྱིས་ང་ཚོ་ཞང་ཞུང་སྐོར་ལ་ད་ཉེ་རབས་ཀྱི་མཁས་པ་ནང་ནས་མཁས་དབང་ནམ་མཁའི་ནོར་བུ་ལྟ་བུ་ཡིན་ན་ཞང་ཞུང་གི་སྐོར་ལ་དམིགས་བསལ་གྱིས་ཆེད་རྩོམ་མང་པོ་སྤེལ། དམིགས་བསལ་གྱིས་ཞང་ཞུང་གི་སྐོར་ལ་ཉམས་ཞིབ་ཅིག་དེ་འདྲ་གནང་ཡོད་རེད། ད་ཞང་ཞུང་སྐོར་ལ་ཅིག་སྐད་ཆ་བཤད་མཁན་ཟེར་དགོས་རེད། ཨ་ནི་གཏམ་བཤད་གནང་མཁན་འདྲ། དཔྱད་རྩོམ་འབྲི་མཁན་འདྲ། ཤུགས་ཆེ་ཤོས་ཅིག་མཁས་དབང་ནམ་མཁའི་ནོར་བུ་ཆགས་ཡོད་རེད། ཨ་ནི་ལྷག་པར་དུ་བོད་པ་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཡང་མང་པོ་ཞིག་ཐེབས་ཡོད་རེད། ཨ་ནི་ཁོང་བཞུགས་ས་དེ་ཕྱི་རྒྱལ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཅིག་ཨ་ནི་ཁོང་གིས་ནུབ་ཕྱོགས་ཀྱི་ནང་ནས་ཨ་ནི་ཚུར་ནུབ་ཕྱོགས་ཀྱི་ཞིབ་འཇུག་གི་ཐབས་ལམ། ནུབ་ཕྱོགས་ཀྱི་ཞིབ་འཇུག་གི་འགྲོ་སྟངས། དེའི་སྒང་ནས་ཨ་ནི་ཚུར་བཤད་ཡོང་དུས་སྒང་ལ་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་ཀྱི་སྤྱི་ཚོགས་ནང་ལ་བོད་རིག་པ་གི་ནང་ལ་ཞང་ཞུང་ཟེར་ཡ་དེ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་མཁས་དབང་ད་ལྟ་མཁར་རྨེའུ་བསམ་གཏན་ལགས་རེད། མཁར་རྨེའུ་བསམ་གཏན་ལགས་ཀྱིས་ཡང་ག་རེ་ཟེར་དགོས་རེད། ཞང་ཞུང་གི་སྐོར་ལ་གླེང་སློང་མང་པོ་བྱས་ཡོད་རེད། ཨ་ནི་བོད་ནང་ནས་མཁས་དབང་ཚེ་རིང་ཐར་ལགས་རེད། ཚེ་རིང་ཐར་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་གླེང་གཙོ་རེད། ཨ་ནི་ཁོང་གིས་ཡང་ཞང་ཞུང་སྐོར་ལ་མང་པོ་བཤད་ཡོད་རེད། ཁོང་གི་དེབ་ཡང་གཉིས་ཐོན་ཡོད་རེད། གཅིག་དེ་དམིགས་བསལ་གྱི་ཞང་ཞུང་སྐོར་ལ་རེད། དེབ་བྱ་རི་དང་ཁྱུང་རི་ཟེར་ནས་དེབ་སྟོད་ཆ་སྨད་ཆ་གཉིས་ཐོན་ཡོད་རེད། དེ་ཡང་ཞང་ཞུང་སྐོར་ཤུགས་ཆེན་པོ་རེད། དེ་འདྲ་རེད། ད་དེ་ནས་ད་གཞོན་སྐྱེས་ནང་ན་ཡང་ཁ་ཤས་ཁ་ཤས་ཐོན་ཡོད་རེད། ད་ཕལ་ཆེར་བོད་རིག་པ་ནང་ནས་བོད་ཡིག་སྒང་ལ་རེད། ཨ་ནི་ག་རེ་ཟེར་དགོས་རེད། ཞིབ་འཇུག་བྱེད་མཁན་དེ་ཁོང་རྣམ་པ་རེད། ད་ནུབ་ཕྱོགས་ཀྱི་མཁས་པའི་ཁྲོད་ན་ཧ་ཅང་གི་ཤུགས་རྐྱེན་ཆེན་པོ་རེད། ཞང་ཞུང་སྐོར་ལ། དཔེར་ན་སྔ་ཤོས་གཅིག་དེ་ད་ག་རེ་ཟེར་དགོས་རེད། གཅིག་དེ་ད་ལྟ་དེ་རེད། མཁས་དབང་ད་ལྟ་ཏུའུ་ཆི་ཟེར་ཡ་དེ་རེད། ཏུའུ་ཆི། པོ་རོ་ཧྥེ་སར་ཏུའུ་ཆི། ཏུའུ་ཆི་ལགས་ཡིན་ན་ཨ་ནི་བོན་གྱི་སྐོར་ལ། བོན་གྱི་སྐོར་མ་ཟད་ཞང་ཞུང་གི་སྐོར་ལ་དམིགས་བསལ་གྱི་ དཔྱད་རྩོམ་མང་པོ་སྤེལ། 1937། 30། འོ་དེའི་ནང་ལ་ཨ་ནི་ཁོང་གིས་ཐོག་མར་ཁོ་བོད་ལ་ཕེབས་དུས་སྒང་ལ་ཨ་ནི་ང་ཚོ་ཡར་ལུང་གྲོ་མོ་ལ་ཕེབས། གྲོ་མོ་ནས་ཨ་ནི་བོན་པོ་སྐོར་ཚོ་ལ་མཇལ། ཨ་ནི་དེ་ཞང་ཞུང་གི་མི་རིགས་རེད་ཟེར། ཨ་ནི་བོད་ཀྱི་གདོད་མའི་མི་རིགས་དང་བོད་ཀྱི་གདོད་མའི་གི་ཆོས་བྱེད་མཁན་གྱི་མི་རིགས་དེ་རེད་ཟེར་ནས་ཨ་ནི་ཞང་ཞུང་སྐོར་ལ་དེ་འདྲ་བཤད་ཡོད་རེད། ཨ་ནི་དམིགས་བསལ་གྱི་ཞང་ཞུང་གི་ཐ་སྙད་དང་ཞང་ཞུང་གི་ས་དང་དེ་འདྲའི་སྐོར་ལ་ཡང་ཁོང་གིས་དམིགས་བསལ་གྱི་ཞིབ་འཇུག་བྱས་ཡོད་རེད། ད་ཕལ་ཆེར་ཞང་ཞུང་སྐོར་ལ་སྐད་གྲགས་ཆེ་ཤོས་གཅིག་ཁོང་རེད། ཨ་ནི་དེ་ནས་གཉིས་པ་དེ་ད་ལྟ་འཇར་མན་ནས་ཀྱི་མཁས་པ་ཧོ་ཧྥུ་མན་ཟེར་བ་ཅིག་ཡོད་རེད། ཨ་ནི་ཁོང་གིས་ཡང་ཞང་ཞུང་གི། ད་ལྟ་ཧོ་ཧྥུ་མན་གྱིས་ཡང་ཞང་ཞུང་གི་སྐོར་ལ་མང་པོ་བྲིས་ཡོད་རེད། དཔེར་ན་ཧོ་ཧྥུ་མན་ལྟ་བུ་ཡིན་ན། ཞང་ཞུང་གི་སྐོར་ལ་1967་དུ་ལ་ཨ་ནི་ཡང་ཞིབ་འཇུག་གནང་དེ་འདྲ་བྱས་ཡོད་རེད། ཨ་ནི་དེའི་རྗེས་ལ་ད་ལྟ་མཁས་པ་ཨེ་རིག་ཧ་ར་ཟེར་ཡ་དེ་ཕལ་ཆེར་ཨ་མི་རི་ཀ་གི་མི་ཡིན་ས་ཡོད། ཨ་མི་རི་ཀ་མི་ཡིན་ས་ཡོད། ཁོང་གིས་ཡིན་ན་ཡང་ཞང་ཞུང་སྐོར་གྱི་བོན་གཞུང་ལས་བསྟན་པའི་ཞང་ཞུང་སྐད་ཀྱི་བརྡ་སྤྲོད་དང་ཚིག་མཛོད་ཟེར་ནས་བྲིས་ཡོད་རེད། དེ་ཡང་1968་དུ་ལ་བྲིས་གནང་རྒྱུ་རེད། དེ་འདྲ་རེད། ཞང་ཞུང་སྐོར་ལ་ནུབ་ཕྱོགས་མཁས་པ་ནང་ནས། དེ་མ་ཡིན་པའི་ད་སྐད་གྲགས་ཆེན་པོ་གཅིག་དེ་ད་ལྟ་ཨི་ཟི་རལ་གྱི་མཁས་པ་ཌན་མ་ཌན་ཟེར་བ་གཅིག་ཡོད་རེད། ད་ལྟ་ཡང་སྐུ་འཚོ་བཞུགས་གནང་ཡོད་རེད། ཌན་མ་ཌན་ཟེར། ཁོང་དམིགས་བསལ་གྱི་བོན་པོ་སྐོར་ལ། ཆེད་ལས་བོན་པོ་སྐོར་ལ་ཞིབ་འཇུག་པ་རེད། ཌན་མ་ཌན་ཟེར་བ་དེ་ཁོང་ཡིན་པ་ཨི་ཟི་རལ་དེ་ད་ལྟ་བཞུགས་བསྡད་དེ་ནམ་རྒྱུན་ཨ་རི་ན་ཡོད་རེད། ཁོང་གི་སྐུ་ཟླ་དང་ཁོང་གཉིས་ཀ་པོ་རོ་ཕེ་སར་རེད། དེ་འདྲ་ཡིན་དུས་སྒང་ལ་ཁོང་མང་ཆེ་བ་ད་ལྟ་ཨ་རི་ལ་བཞུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཁོང་གིས་ཡང་བོན་པོ་སྐོར་ལ་དམིགས་བསལ་གྱི་དཔྱད་རྩོམ་མང་པོ་གནང་བ་རེད། དེའི་ནང་ནས་ཞང་ཞུང་སྐོར་ལ་ཁོང་གིས་ཞང་ཞུང་གི་ཚིག་མཛོད་ཌིག་ཤི་ན་རི། ཞང་ཞུང་ཌིག་ཤི་ན་རི། ཞང་ཞུང་ཚིག་མཛོད་ཟེར་བ་ཅིག་ཡོད་རེད། དེ་2004་གི་ལོ་པར་བརྒྱབ་ཤག་ད་ཞང་ཞུང་གི་ཚིག་མཛོད་ཕལ་ཆེར་ཨིན་ཇི་སྒང་ལ་བྲིས་མཁན་སྐད་གྲགས་ཆེ་ཤོས་ཅིག་ཕལ་ཆེར་ད་ལྟ་ངེད་ཀྱི་གོ་ཐོས་དང་ལག་སོན་བྱུང་བ་ལྟར་ན་ཁོང་རེད། ཨ་ནི་ཁོང་གིས་ཞང་ཞུང་གི་ཚིག་མཛོད་ཅིག་བརྩམས་གནང་ཡོད་རེད། དེ་ད་ལྟ་ཡིན་པ་ང་ཚོ་སྒྲ་གདངས་དེ་བོད་ཡིག་གི་ཨ་ནི་ཡིག་གཟུགས་དེ་ད་ལྟ་ཝའི་ལི་ཟེར་ར་དེའི་སྒང་ལ་བྲིས་ཡོད་རེད། བྲིས་གནང་རེད། ད་དེ་སྐད་གྲགས་ཆེན་པོ་ཅིག་རེད། དེའི་རྗེས་ལ་ང་ཚོ་ད་ག་རེ་ཟེར་དགོས་རེད། ད་སྤྱིར་བཏང་གི་ནུབ་ཕྱོགས་ཀྱི་མཁས་པ་ནང་ནས་དེ་འདྲ་རེད། ད་ཞང་ཞུང་གི་ཚིག་མཛོད་བཤད་ཡོང་དུས་ད་ལྟ་མཁས་དབང་མཁར་རྨེའུ་ལགས་ཀྱིས་ཡང་ཞང་ཞུང་གི་ཚིག་མཛོད་ཅིག་བརྩམས་གནང་བ་རེད། ད་དེ་ཡང་སྤྱིར་བཏང་གི་དེ་མཉམ་འབྲེལ་རེད། ཨ་ནི་ཉི་ཧོང་ནས་པར་བརྒྱབ་པ་རེད། མཁས་དབང་ན་ཀ་ནོ་ཟེར་བ་དེ་ད་ལྟ་ཉི་ཧོང་གི་མཁས་པ་ཅིག་རེད། པོ་རོ་ཕེ་སར་ཅིག་རེད། ཁོང་རྣམ་པ་གིས་ག་རེ་ཟེར་ན་མཉམ་འབྲེལ་བྱས་ནས་གནང་ཡོད་རེད། དེ་ནས་དམིགས་བསལ་གྱིས་ད་ལྟ་ཡང་ད་ཡོད་ཀྱི་མཁས་པ་ཨ་ནི་ནུབ་ཕྱོགས་ཀྱི་མཁས་པ་རོ་བིན་ཝི་ཏ་ལི་ཟེར་བ་དེ་ཁོང་གིས་ཞང་ཞུང་སྐོར་ལ་དམིགས་བསལ་བཤད་ཡོད་རེད། ཨ་ནི་ཁོང་གིས་དམིགས་བསལ་གྱིས་ད་ལྟ་ཀ་ར་གྲུབ་དབང་བསྟན་འཛིན་རིན་ཆེན་གྱིས་ཨ་ནི་མཛད་པའི་གངས་ཏི་སེའི་དཀར་ཆག་ཚངས་ཡིན་འཕྲོ་གཞིར་བཟུང་བྱས་ནས་ཨ་ནི་ཁོང་གིས་ད་ལྟ་ཞང་ཞུང་གི་རྒྱལ་པོ་ཡིན། ཞང་ཞུང་གི་ལྕགས་རི་ཅན་གྱི་རྒྱལ་པོ་18། འོ་དེ་འདྲའི་སྐོར་ལ་དམིགས་བསལ་གྱིས་དཔྱད་ཞིབ་བྱས་ནས་ཨ་ནི་ཞིབ་འཇུག་གནང་ཡོད་རེད། དེ་ནས་ད་ལྟ་གཅིག་དེ་ཧྥ་རན་སིའི་མཁས་པ་རོབ་སི་ཐན་ཟེར་ཡ་ཅིག་ཡོད་རེད། ད་མཁར་རྨེའུ་བསམ་གཏན་ལགས་ཀྱི་རྒན་ལགས་ཡིན་གསུང་གི། རོབ་སི་ཐན་གྱིས་ཡིན་ན་ཡང་ག་རེ་ཟེར་དགོས། ཞང་ཞུང་གི་སྐད་ཡིག་ཟེར་ར། འོ་དེ་འདྲའི་བྲིས་དེ་1971་ལ་པར་བརྒྱབ་རེད། འོ་དེ་འདྲ་རེད། ད་ནུབ་ཕྱོགས་ཀྱི་མཁས་པ་ནང་ན་ཡང་ཞང་ཞུང་སྐོར་ལ་ཞིབ་འཇུག་བྱེད་མཁན་ཨ་ནི་མང་པོ་ཐོན་ཡོད་རེད། ཨ་ནི་དམིགས་བསལ་གྱིས་ནུབ་ཕྱོགས་ཀྱི་མཁས་པ་ནང་ནས་ག་རེ་ཟེར་དགོས་རེད། ཞང་ཞུང་སྐོར་ལ་ཞིབ་འཇུག་བྱེད་མཁན་མང་པོ་ཡོད་རེད། ད་ཁོང་རྣམ་པ་གི་དེ་གཅིག་གཅིག་ག་རེ་ཟེར་དགོས་རེད། དེ་ཚད་དང་ལྡན་པ། ཡང་ཁོང་རྣམ་པ་གི་བྲིས་བཞག་རྒྱུ་ཡང་བོད་རིག་པ་སྒང་ལ་ཤུགས་རྐྱེན་ཆེན་པོ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ་ད་དེ་ག་རེ་ཟེར་དགོས་རེད། གནས་བབ་ལྟ་བུ་ཅིག་རེད། ད་ཞང་ཞུང་གི་སྐོར་ལ་ཞིབ་འཇུག་བྱེད་མཁན་ཕྱི་རྒྱལ་གྱི་མཁས་པ་ཟེར་དགོས་རེད་བ། དང་ཨ་ནི་བོད་རིག་པ་རང་གི་མཁས་པ་ནང་ནས་ཞང་ཞུང་སྐོར་ལ་ཞིབ་འཇུག་བྱེད་མཁན། ད་ཅིག་ཞང་ཞུང་གི་སྐོར་ལ་ཞིབ་འཇུག་བྱེད་མཁན་ཞང་ཞུང་གི་སྐོར་གྱི་གནས་བབ་དེ་ལྟ་བུ་ཅིག་རེད། ཨ་ནི་གཉིས་པ་དེ་ད་ངས་དེ་རིང་ཞུ་ཡ་དེ་ཞང་ཞུང་ཞེས་པའི་མིང་གི་གོ་དོན་གཙོ་བོ་དེ་རེད། ད་དེའི་ཐོག་ལ་ངས་བརྒྱུད་རིམ་དང་གནས་བབ་ཅིག་ཞུས་ཡོད། དེ་རེད། དེ་ནས་ད་ཞང་ཞུང་གི་ཞང་ཞུང་ཞེས་མིང་གི་གོ་དོན་ད་དེའི་སྐོར་ལ་སྤྱིར་བཏང་གི་ག་རེ་ཟེར་དགོས་རེད། དཔྱད་རྩོམ་གནང་བཞག་རྒྱུ། ཨ་ནི་དེའི་སྐོར་ལ་བཤད་བཞག་རྒྱུ་ཨ་ནི་མང་པོ་ཅིག་ཐོན་གྱི་ཡོད་རེད། ད་ཤར་ནུབ་མཁས་པ་མང་པོ་གིས་ཞང་ཞུང་ཞེས་པ་དེ་དོན་དག་ག་རེ་རེད། དེ་རིང་ངས་དེ་བཤད་ཡིན། དེ་གཉིས་པ་ནང་ལ་ངས་ག་རེ་ཟེར་དགོས་རེད། གཏམ་བཤད་གཉིས་པ་ལ་ངས་གི་ཞང་ཞུང་གི་ས་ཁམས་སྐོར་ལ་བཤད་ན་བསམ་སོང་། ཨ་ནི་དེའི་རྗེས་ལ་ཞང་ཞུང་གི་རྒྱལ་རབས་སྐོར། འོ་ད་དེ་འདྲ་བྱས་ནས་ངས་ལས་རིམ་ཁ་ཤས་ཅིག་བང་སྒྲིག་གི་ཡོད། དེ་འདྲ་ཡིན་དུས་གང་ལ་དེ་རིང་ཅིག་གནས་བབ་དེ་ཅིག་བཤད། ཨ་ནི་ཞང་ཞུང་གི་གོ་དོན་ཟེར་ཡ་དེ་རགས་བཤད་འདྲ་བོ་ཅིག་ཞུ་གི་ཡིན། ཨ་ནི་ད་ཞང་ཞུང་ཟེར་ཡ་དེ་སྤྱིར་བཏང་གི་ཐ་སྙད་ག་བ་ལ་ཐོན་ཡིན་ཟེར་ན། ངས་ཐོག་ནས་ཞུས་པ་ནང་བཞིན་ད་ལྟ་ཏུན་ཧོང་ཡིག་རྙིང་གི་ནང་ལ་མང་པོ་ཐོན་རེད། ད་ཏུན་ཧོང་ཡིག་རྙིང་ལ་ད་ལྟ་དེ་མང་ཆེ་བ་དེ་ཞང་ཞུང་སྐོར་ཐོན་ས་དེ་ད་ལྟ་PT་ཟེར་ཡ་དེ་རེད། ད་Paleo-Tibetan། ད་ལྟ་དེ་ཁོང་གིས་ད་ལྟ་ཧྥ་རན་སི་ལ་མཁྱེན་མཁན་ཕེ་ལོ་ཊི་ཟེར་ཁོང་གི་ཡིག་ཆ་དེ་རེད། དེ་མང་ཆེ་བ་1287་དང་1288་དང་12 ག་རེ་ཟེར་ན་86། འོ་ལ་སོགས་པའི་ནང་ན་ཨ་ནི་ཞང་ཞུང་སྐོར་དེ་མང་པོ་ཞང་ཞུང་ཟེར་ཐ་སྙད་དེ་ཐོན་གྱི་ཡོད་རེད། དཔེར་ན་དཔེ་མཚོན་ཁ་ཤས་ཅིག་དྲངས་པ་ཡིན་ན། ཞང་ཞུང་གི་ད་ལྟ་ཤོག་དྲིལ་དེ་གི་ན། ཞང་ཞུང་བདེ་བ་གཉེན་གྱི་ཡང་ངོ་ཐབས་ཀྱི་ཡང་སྐད་དེ་ཞང་ཞུང་བདག་ཏུ་ཟེར་ར་འདྲ་བོ། ཡང་གཉེན་ཞང་ཞུང་ཟེར་ར་འདྲ་བོ། ཡང་ག་རེ་ཟེར་དགོས། ཞང་ཞུང་ཡིད་ཀྱི་ངན་དུ་སྦུག་རྒྱུ་མཚན་མང་ཆུང་ཟེར་ར་ལྟ་བུ། འོ་ད་དེ་འདྲའི་གི་ཐ་སྙད་མང་པོ་ཐོན་གྱི་ཡོད་རེད། ཞང་ཞུང་གི་ཨ་ལ་ད་ལྟ་ཏུན་ཧོང་ཡིག་ཆ་ནང་ན་ཞང་ཞུང་ཟེར་ཐ་སྙད་དེ་མང་པོ་ཐོན་གྱི་ཡོད་རེད། ད་ཞང་ཞུང་ཟེར་ཐ་སྙད་དེ་ཐོན་གྱི་ཡོད་ན། ཞང་ཞུང་ཟེར་བ་དེ་ཨ་ནི་བོད་ཀྱི་སྐད་རེད་ཟེར། ཨ་ནི་བོད་སྐད་རེད་ཟེར། ཁ་ཤས་ཀྱིས་མ་རེད། བོད་ཀྱི་བརྡ་རྙིང་པ་ཅིག་རེད་ཟེར། བོད་ཀྱི་བརྡ་རྙིང་། ད་ཞང་ཞུང་སྐད་དེ་སྤྱིར་བཏང་གི་ཞང་ཞུང་གི་སྐད་དེ་བོད་ཀྱི་བརྡ་རྙིང་པ། ང་ཚོ་བོད་ཀྱི་བརྡ་རྙིང་པ་བོད་མ་བྱུང་གོང་གི་སྔོན་ན་ཞང་ཞུང་ཡོད་རེད་ཟེར། རྒྱལ་ཕྲན་སིལ་མ་12་ལ་སོགས་པ་བྱུང་བ་རེད། དེའི་ནང་གི་ཨ་ནི་ཞང་ཞུང་ཟེར་བ་དེ་གཅིག་རེད་ཟེར། ཨ་ནི་ཞང་ཞུང་ཟེར་བའི་ཐ་སྙད་ཁོ་རང་ཨ་ནི་བོད་ཀྱི་བརྡ་རྙིང་པ་གཅིག་རེད་ཟེར། དཔེར་ན་ཞང་ཕྱག་ཟེར་བ་དེ་ཨ་ནི་ང་ཚོ་བྱ་ཡི་རྒྱལ་པོ་ཁྱུང་ཆེན། བྱ་རྒྱལ་ཁྱུང་ཟེར་བ་དེ་ལ་གོ་གི་རེད་ཟེར། བྱ་རྒྱལ་ཁྱུང་ཟེར་བ་དེ་གོ་དུས་སྒང་ལ་ཨ་ནི་ཞང་ཕྱག་ཞང་དེ་ཚུར་འཐེན་པ་རེད་ཟེར། ཞང་ཕྱག་ཟེར་ཁྱུང་ཟེར་ཞང་ཟེར་དེ་གི་ཐ་སྙད་ཀྱི་ཞང་ཟེར་དེ་གི་བརྡ་དེ་ཚུར་སླེབས་ནས་ཨ་ནི་ཞང་ཕྱག་ཞང་དེ་ག་རེ་ཟེར་དགོས་རེད། དེ་གི་གོ་དོན་དེ་རེད་ལབ་ནས་དེ་འདྲ་བཤད་ཡོད་རེད། ཨ་ནི་ག་རེ་ཟེར་ན་དེ་ནས་རིམ་བཞིན་དུ་ད་ལྟ་ཞང་ཟེར་བ་དེ་ཨ་ནི་ག་རེ་ཟེར་དགོས་རེད། ཡུལ་ལ་གོ་གི་རེད་ཟེར། ཨ་ནི་ཡུལ་ལ་གོ་གི་རེད། ཞང་ཕྱག་གི་ཞང་དང་ཨ་ནི་ཡུལ་ལུང་གི་ད་ལྟ་ཞང་གཉིས་ཀ་མཉམ་དུ་བྱས་ནས་ཞང་ཞུང་ཟེར་བ་དེ་ཨ་ནི་ཟེར་ན་ཁྱུང་གི་ལུང་པ། ཁྱུང་ཡུལ། ཁྱུང་ལུང་ཟེར། དེ་འདྲ་བཤད་རེད། དཔེར་ན་ཨ་ནི་ཏུན་ཧོང་ཚིག་མཛོད། ཏུན་ཧོང་གི་ཡིག་རྙིང་ད་ལྟ་ཤོག་དྲིལ་ནང་ལ་ཡང་ཁྱུང་ལུང་ངན་མཁར་ཟེར་བ་དེ་དོན་དག་ལ་ཞང་ཞུང་ངན་མཁར་ཟེར་གི་ཡོད་རེད། འོ་དེ་འདྲ་བཤད་ཀྱི་ཡོད་རེད། ད་དེ་གི་རིགས་པ་གི་འགྲོ་སྟངས་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན་ངས་ག་འདྲ་བཤད་དགོས་ཟེར་ན། ད་ལྟ་ག་རེ་ཟེར་དགོས་རེད། ང་ཚོ་ལོ་ཙཱ་པ་ཟེར་གི་འདུག་ལོ་ཙཱ་ཟེར་དེ། ལོ་ཙཱ་པ་ཟེར་ན་སཾ་སྐྲྀཏ་སྐད་རེད། ཨ་ནི་ཞང་ཞུང་སྐད་ཡང་ཟེར་དགོས་རེད། སྤྱིར་བཏང་གི་སཾ་སྐྲྀཏ་སྐད་དང་ལེགས་སྦྱར་སྐད་ཟེར་དགོས་རེད། སཾ་སྐྲྀཏ་སྐད་དང་པོ་དེ་སཾ་སྐྲྀ་ཏ་ལྷ་ཡི་སྐད་ཟེར། སཾ་སྐྲྀ་ཏ་ལྷ་ཡི་སྐད་ཟེར་དེ་ཞང་ཞུང་ཕུག་པའི་སྐད་ཡིན་ཟེར་ཡ་དེ་ཡིག་ཆ་མང་པོ་ན་གསལ་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་སྤྱིར་བཏང་གི་སཾ་སྐྲྀ་ཏ་ལྷ་ཡི་སྐད་དང་ཨ་ནི་ཞང་ཞུང་སྐད་གཉིས་ཀ་ཨ་ནི་འདྲ་བོ་ཡིན་མཁན་གཅིག་པ་ཡིན་མཁན་མང་པོ་ཡོང་གི་ཡོད་རེད། དཔེར་ན་ལོ་ཙཱ་ལབ་ཡ་དེ་ཨ་ནི་ཞང་ཞུང་སྐད་ནང་ན་ལོ་ཟེར་ཡ་དེ་ལོ་ནི་ལོ་ག་ཟེར་ཡ་དེ་འཇིག་རྟེན་ལ་གོ་ཡ་དེ་བཤད་དགོས་རེད། ཙཱ་ཟེར་ཡ་དེ་ཙག་ནི་ཙག་ཆུ་མིག་ལ་འཇུག་པ། འོ་དེ་ཐོན་གི་ཡོད་རེད། ཨ་ནི་མདོར་ན་ལོ་ཙཱ་ལབ་ཡ་དེ་སྲིད་པ་འཇིག་རྟེན། སྲིད་པ་འཇིག་རྟེན་ཨ་ནི་ཚང་མ་ལ་གོ་གི་ཡོད་རེད། ཨ་ནི་སྲིད་པ་ལ་གོ་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ལོ་ཀ་ཟེར་ཡ་གི་ལོ་དེ་ཚུར་ལེན། ཨ་ནི་ཙག་ཆུ་ཟེར་ཡ་དེ་མིག་ལ་འཇུག་གི་ཡོད་རེད། ཙག་ཆུ་གི་ཙ་དེ་ཚུར་ལེན། ཨ་ནི་མཉམ་དུ་སྡོམ་བཞག་དུས་སྒང་ལ་ལོ་ཙཱ་ལབ་ཡ་དེ་ཨ་ནི་སྲིད་པའི་མིག་ཟེར་ན་འཇིག་རྟེན་གྱི་མིག་ཟེར་ན་ཨ་ནི་བོད་སྐད་ལ་བསྒྱུར་ན་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ལྟ་ཞང་ཞུང་ཟེར་ཡ་དེ་ཐ་སྙད་དེ་འདྲ་བོ་ཅིག་རེད། ཨ་ནི་སྤྱིར་བཏང་གི་ད་ཞང་ཞུང་གི་ཟེར་ན་རེད། ཨ་ནི་སཾ་སྐྲྀ་ཏའི་སྐད་ཟེར་ན་རེད། ཚུར་བོད་སྐད་ལ་ཡོང་རྒྱུ་མང་ཆེ་ཟེར་ནས་ཡོང་གི་འདུག་འོ་དེ་འདྲ་ཡོང་གི་འདུག་དཔེར་ན་ཞང་ཞུང་ཟེར་ཡ་དེ་ཞང་ཕྱག་གི་ཞང་ཕྱག་ཞུང་ནས་ཚུར་སླེབས་རྒྱུ་རེད། ཨ་ནི་དོན་དག་ལ་ད་ང་ཚོ་ཁྱུང་ལུང་ཟེར་ཡ་དེ་འདྲ་ཡོང་གི་རེད་ཤེས་ཡོད་རེད། ད་ཡང་སཾ་སྐྲྀ་ཏ་ལྷ་ཡི་སྐད་དང་ཨ་ནི་ཞང་ཞུང་སྐད་གཉིས་གཅིག་པ་གཅིག་རྐྱང་ཟེར་ན་ཡང་མ་འདྲ་ཡོད་རེད། ད་སྤྱིར་བཏང་གི་ང་ཚོ་བོད་ཀྱི་བརྡ་རྙིང་ནང་ན་ཨ་ནི་དངོས་པོ་གཅིག་དོན་དག་གཅིག་ལ་ཨ་ནི་ག་ས་ཐ་སྙད་མ་འདྲ་བ་གཉིས། ཨ་ནི་ཐ་སྙད་ཟེར་དགོས་ར་མིང་མ་འདྲ་བ་གཉིས་དེ་འདྲ་ཡོང་ཡ་དེ་མང་པོ་ཡོང་གི་འདུག་འོ་དེ་འདྲ་རེད། དཔེར་ན་སཾ་སྐྲྀ་ཏའི་སྐད་ན་ཡང་ག་ཟེར་ན་ཁྱུང་ལ་ག་རུ་ཏྲ་ཟེར། ག་རུ་ཏྲ་ཟེར་ཞང་། ད་ལྟ་ཁ་ཤས་ནང་ལ་ཀ་རུ་ཏྲ་བྲིས་འདུག་ཀ་རུ་ཏྲ་ཟེར་ཡ་དེ་ད་དབྱིན་ཇི་དེ་ཚོ་སྐད་ལ་བསྒྱུར་ཏེ་ཚུར་བོད་སྐད་ལ་བསྒྱུར་དེ་འདྲ་ཡིན་དུས་སྒང་ལ་ག་རུ་ཏྲ་བྲིས་འདུག་ཡིན་པ། བྱ་ཁྱུང་ཀ་རུ་ཏྲ་བྲིས་འདུག་ཀ་ཀ་རྐྱང་བྲིས་ནས་ཀ་ར་ཞབས་ཀྱུ་རུ་ཀ་རུ་ཏྲ་ཟེར། བྱ་ཁྱུང་ཀ་རུ་ཏྲ་ཟེར་ཡ་དེ་རེད། ད་བྱ་ཡི་ཁྱུང་། བྱ་རྒྱུད་ཀྱི་ཁྱུང་། ཁྱུང་ཟེར་ཡ་དེ་ད་དམིགས་བསལ་གྱི་ཁྱུང་ཟེར་ཡ་དེ་ཞང་ཞུང་གི་དམིགས་བསལ་གྱི་གལ་ཆེན་པོ་ག་རེ་སོང་། ཞང་ཞུང་གི་རྒྱལ་པོ་གི་བླ་ཟོག་ཡིན་པ། ད་ང་ཚོ་བོད་ཡིན་ན་མི་ཚང་མ་ལ་བླ་ཟོག་ཡོད་རེད་བ། བླ་ཟོག་ཡོད་རེད། དེ་འདྲ་ཡིན་ན་ཞང་ཞུང་གི་རྒྱལ་པོ་གི་བླ་ཟོག་དེ་ཁྱུང་ཡིན་པ། གཅིག་གལ་ཆེན་པོ་གཅིག་དེ་འདྲ་བརྩི་དགོས་རེད། སྤྱིར་བཏང་ཡང་ཞང་ཞུང་གི་ནང་ལ་ག་རེ་སོང་ཁྱུང་དེ་གལ་ཆེན་པོ་ཞིག་བརྩི་དགོས་རེད། ཨ་ནི་སྟོན་པ་གཤེན་རབ་ཡང་ཐོག་མར་བྱ་ཡི་རྒྱལ་པོ་ཁྱུང་ཆེན་ལ་སྤྲུལ་ནས། ཨ་ནི་རིག་པའི་གནས་ལྔ་གསུང་ཡ་འདྲ་བོ་དེ་འདྲའི་གི་ལོ་རྒྱུས་བྱུང་གི་རེད། དེ་ག་རེ་བྱས་ནས་བྱ་ཡི་རྒྱལ་པོ་ཁྱུང་ཆེན་ལ་སྤྲུལ་གི་ཡོད་རེད་ཟེར་ན། བྱ་ཡི་རྒྱལ་པོ་ཡིན་པ། ཨ་ནི་ཆེ་ཆུང་གི་བྱ་ཡི་རྒྱལ་པོ་ཡིན་པ་བྱ་ཐམས་ཅད་ཀྱིས་ཉན་གི་ཡོད་པ། འོ་དེ་འདྲའི་ཡང་སྐད་ཆ་བཤད་གི་འདུག་ཨ་ནི་དཔེར་ན་གཅན་གཟན་གྱི་རྒྱལ་པོ་སེང་གེ། སེང་གེ་ང་ཚོ་ཡང་བོད་ཀྱི་གལ་ཆེན་པོ་བརྩི་གི་ཡོད་པ། ཨ་ནི་ཅིག་སྨ་རི་སེང་གེ་ཟེར་ཡ་དང་འཇམ་དབྱངས་སེང་གེ་ཟེར་ཡ་འདྲ་བོ། ད་དེ་ནས་ང་ཚོ་སེང་གེ་དེ་གལ་ཆེན་པོ་བརྩི་གི་ཡོད། ཡང་གཅན་གཟན་གྱི་རྒྱལ་པོ་ཡིན་པའི་རྒྱུ་མཚན་ཡིན་པ། དེ་འདྲ་བརྩི་གི་འདུག་ཨ་ནི་ད་ག་རང་རེད། ད་ལྟ་ཞང་ཞུང་ཟེར་ཡ་དེ་གི་གོ་དོན་དེ་འདྲ་བཤད་གི་འདུག་ཡང་ཞང་ཟེར་ཡ་དེ་དམིགས་བསལ་གྱི་ཨ་ནི་ཡང་ང་ཚོ་ཞང་པོ། ཞང་པོ་ང་ཚོ་ཨ་ཞང་ཞང་པོ་གི་ཞང་ལ་སྦྱར་ནས་ཡང་བཤད་གི་འདུག་དཔེར་ན་མཁས་དབང་ནམ་མཁའི་ནོར་བུ་ལྟ་བུ་ཡིན་ན་ཡང་ཞང་ཞུང་ཟེར་ཡ་དེ་ཞང་དེ་ཨ་ནི་ག་རེ་ཟེར་དགོས་རེད། ཞང་ལ་གོ་གི་རེད་ཟེར་ན། གཉེན་ཞང་ཞུང་དེ་གཉེན་ཞང་ཞུང་ཟེར་བའི་རྒྱུ་མཚན་གྱིས་ཡང་གོ་གི་རེད། གཉེན་ཞང་ཞུང་ཟེར་ཡ་དེ་ཞང་ཞུང་ཐམས་ཅད་འབངས་སུ་གང་ཟེར་གོ་ད། གཉེན་ཞང་ཞུང་ཟེར་ཡ་དེ་གི་རྒྱུ་མཚན་གྱིས་ཨ་ནི་ང་ཚོ་ག་རེ་ཟེར་ན་ཞང་རེད། ཞང་ཞུང་དེ་ང་ཚོ་གི་ག་རེ་ཟེར་དགོས་རེད། ཞང་ཞུང་དེ་ང་ཚོ་བོད་ཀྱི་གཉེན་རེད། ཨ་ནི་ཞང་པོ་རེད། ཞང་པོ་ཡིན་པའི་རྒྱུ་མཚན་གྱིས་ཡང་ཞང་ཞུང་ཟེར་ཡ་དེ་འདྲའི་གི་ཐ་སྙད་དེ་ཡང་སྦྱར་ཡོང་རེད། དཔེར་ན་རྒྱལ་པོ་ག་རེ་ཟེར་དགོས་རེད། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་ཡང་ག་རེ་ཟེར་དགོས་རེད། ཞང་ཞུང་ང་ཚོ་གི་གཉེན་ཡིན་པ། ཨ་ནི་དེ་སྔོན་ནས་ཞང་ཞུང་ལ་ཞང་ཞུང་དང་ཨ་ནི་བོད་ཀྱི་རྒྱལ་པོ་འབྲེལ་བ་ཡོད་པ། ད་སྤྱིར་བཏང་གི་ང་ཚོ་རྒྱལ་པོ་ཞང་ཞུང་གི་ཤ་རི་ཅན་གྱི་རྒྱལ་པོ་18་ཡོད་རེད། དེའི་སྔོན་ལ་ཨ་ནི་ཞང་ཞུང་གི་ཨ་ནི་རྒྱལ་ཆེན་20་ཐམ་པ་བྱུང་ཡོད་རེད། དེའི་རྗེས་ལ་ཞང་ཞུང་གི་ཤ་རི་ཅན་རྒྱལ་པོ་18་བྱུང་ཡོད་རེད། ཨ་ནི་ཤ་རི་ཅན་གྱི་རྒྱལ་པོ་18་ཀྱི་ནང་ནས་ད་ལྟ་ང་ཚོ་ལོ་རྒྱུས་ནང་ལྷག་པར་དུ་ཏུན་ཧོང་ཡིག་རྙིང་ནང་ན་སྐད་གྲགས་ཆེ་ཤོས་དེ་ལིག་མི་རྐྱ་ཟེར་ར་དེ་རེད། ཨ་ནི་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་ཟེར་ར་དེ་རེད། ཨ་ནི་བོད་སྐད་ལ་སྲིད་པའི་རྒྱལ་པོ་ཟེར་གི་རེད། སྲིད་པའི་རྒྱལ་པོ། འཇིག་རྟེན་གྱི་རྒྱལ་པོ། ཨ་ནི་སྲིད་པའི་རྒྱལ་པོ་ལ་བཤད་དེ་བཤད་གི་ཡོད་རེད། དེ་ཡིན་ན་ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་གཉའ་ཁྲི་བཙན་པོའི་སྐབས་ནས་བཟུང་སྟེ་ཨ་ནི་ཞང་ཞུང་གི་རྒྱལ་པོ་དེ་ཐོན་གི་ཡོད་རེད། ལོ་རྒྱུས་ནང་ན། དེ་ང་ཚོ་གི་ད་ལྟ་རྒྱལ་ཕྲན་32་40་ལ་སོགས་པ་བཤད་ཡོང་དུས་སྒང་ལ་ཡང་དེ་ཐོན་གི་ཡོད་རེད། ཞང་ཞུང་ཟེར་ཡ་དེ། དེ་འདྲ་རེད། ད་དེ་རིང་དེ་ཐ་སྙད་དེ་གཅིག་པོ་སྒང་ལ་བཤད་གི། སྤྱིར་བཏང་གི་ཞང་ཞུང་ཟེར་ཡ་དེ་ཐ་སྙད་འབྲི་སྟངས་ལ་ཡང་མང་པོ་བྲིས་འདུག་ཁ་ཅིག་ཞང་ཞང་ཟེར་ཡ་གཉིས་བྲིས་ཡ་དང་། ཨ་ནི་ང་ཚོ་ད་ལྟ་འཇུ་མི་ཕམ་གི་ཡིན་ན་ཞང་ཟེར་ཡ་དང་། ཞ་ན་རོ་ཞུང་བ་ཞུང་། ཞང་ཞུང་ཟེར་ཡ་དང་། ཁ་ཅིག་ཞུང་ཞུང་ཟེར་ཡང་ག་རེ་ཟེར་དགོས་རེད། ཡང་ཞབས་ཀྱུ་གཉིས་སྦྱར་ནས་ཞུང་ཞུང་ཟེར་བྲིས་ཡ། དེ་འདྲའི་ཡང་འབྲི་སྟངས་ད་སྣ་ཁ་དཔེ་མང་པོ་ཡོད་རེད། ད་ལྟ་ཞང་ཞུང་གི་ཐ་སྙད་འབྲི་སྟངས་ལ་ཡང་ག་རེ་ཟེར་དགོས་རེད། དམིགས་བསལ་གྱིས་ད་ལྟ་དེ་ཚོ་གི་ཐ་སྙད་འབྲི་སྟངས་མང་པོ་ཡོད་རེད་དེ། ཡིན་ན་ཡང་ད་དམིགས་བསལ་གྱི་རེ་རེ་ལ་ཨ་ནི་འགྲེལ་བཤད་བརྒྱབ་ནས། ཨ་ནི་ད་ལྟ་འཇུ་མི་ཕམ་གྱིས་ཞ་ན་རོ་ཞུང་བ་ཞུང་བྲིས་ཡོད་རེད། ཨ་ནི་དེ་གི་གོ་དོན་འདི་རེད་ཟེར་ཡ་ལྟ་བུ་དང་། ཡང་ག་རེ་ཟེར་དགོས་རེད། ཞུང་ཞུང་ཟེར་ན་ཁ་ཤས་ཀྱིས་ཞུང་ཞུང་ཟེར་གཉིས་བྲིས་པ་རེད། དེ་གི་གོ་དོན་འདི་རེད་ཟེར་ཡ་དང་། ཡང་ཞང་ཞང་ཟེར་ཡ་གཉིས་དེ་ཡང་ཁ་ཤས་ག་རེ་ཟེར་ད་ཨ་ཞང་ཡིན་པའི་རྒྱུ་མཚན་རེད་ཟེར་ཡ་འདྲ་བོ། འོ་དེ་འདྲའི་གི་འགྲེལ་བཤད་རྒྱག་གི་ཡོད་རེད། དེ་འདྲའི་ཅིག་རེད། དེ་ནས་ད་གཙོ་བོ་དེ་ད་ལྟ་ལྷག་པར་དུ་ད་ལྟ་ཞུང་གི་སྐོར་བཤད། ཞུང་གི་སྐོར་བཤད་དུས་ཁྱུང་དང་འབྲེལ་བ་རེད། ཁྱུང་དང་འབྲེལ་བ་བཤད་དུས་ཁྱུང་རབས་གཡུ་མགོ་མ་ཟེར་ཡ་དང་། ཨ་ནི་ར་ཁྱུང་དཀར་རིའི་གདུང་རབས་ཟེར་ཡ་དང་། ལི་ཤི་ཕྲེང་བའི་ཁྱུང་རབས་ཟེར་ཡ་དང་། ཨ་ནི་ཁྱུང་པོ་རྒོད་ཚང་གི་གདུང་རབས་ཟེར་ཡ་དང་། ཨ་ནི་ ལོ་རྒྱུས་ཁྱུང་དཀར་པོའི་གདུང་རབས་ཟེར་བ་དང་ཁྱུང་རབས་ཤེལ་དཀར་མེ་ལོང་ཟེར་བ་ལྟ་བུ། ད་དེ་འདྲའི་གི་ཁྱུང་རབས་སྐོར་ལ་དཔེ་ཆ་རྙིང་པ་ཨ་ནི་དཔེ་མང་པོ་ཡོད་རེད། དེ་འདྲ་ཡིན་དུས་གང་ལ་དེ་ཚོ་ཚང་མ་ཡང་ཞང་ཞུང་དང་འབྲེལ་བ་ཡོད་རྒྱུ་ཁྱུང་རབས་ཀྱི་སྐོར་གྱི་དཔེ་ཆ་རེད། འོ་དེ་འདྲ་ཅིག་རེད། ད་སྐར་མ་ཨོ་ཟི་ཟིན་སོང་ནས་དེ་རིང་ང་གི་སྐད་ཆ་བཤད་ཡ་དེ་མཚམས་ད་ག་རང་བཞག་གི་ཡིན། ཨ་ནི་རྗེས་མ་གི་ད་བདུན་ཕྲག་གཅིག་གི་ནང་ལ་ཕལ་ཆེར་ང་ཚོ་སྐད་ཆ་བཤད་ཡ་དེ་གཟའ་ཟླ་བ་ལ་གཏན་འཁེལ་ཡོད། ཨ་ནི་དུས་ཚོད་ཅིག་རིམ་པ་བཞིན་དུ་ང་ཚོ་ཅིག་ཞང་ཞུང་སྐོར་ལ་སྐད་ཆ་དེ་ཚན་པ་དང་པོ་གཉིས་པ་ལ་ནི་རིམ་པ་བཞིན་དུ་ཅིག་འགྲོ་ཡ་ལ་བརྩོན་འགྲུས་བྱེད་ཀྱི་ཡིན། འོ་ད་ག་རང་ཡིན། ཨ་ནི་ཅིག་ཡང་དྲི་བ་འདྲ་བོ་སི་ཀུ་ར་བགྲོ་གླེང་འདྲ་བོ་དེ་འདྲ་ཡོད་ན་ཡང་གསུངས་ན་ཡང་མཚམས་མཚམས་ང་ཚོ་དེ་སྐད་གར་སོ་གར་སོ་སོ་ཧ་གོ་ཡ་འདྲ་བོ་འོ་དེ་འདྲ་ཡོད་ན་ལན་ཕུལ་གི་ཡིན། འོ་དེ་འདྲ་ཅིག་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ།